དེང་སང་རྒྱ་ནག་གི་ནང་ལོགས་ནས་གི་མཐོ་སློབ་ཀོ་ལེ་ཇི་མཐར་ཕྱིན་མཁན་གི་མི་དེ་ཚོ་ལ་ལས་ཀ་མ་རག་པའི་དཀའ་ངལ་ཡ་ཡི་ཅིག་འདུག་ཟེར་གི་འདུག་ག་རེ་ཡིན་ཟེར་བ་ན། སྤྱི་ལོ་1997་ལོ་རྒྱ་ནག་གི་མཐོ་སློབ་མཐར་ཕྱིན་མཁན་ས་ཡ་གཅིག་མ་ཅིག་ཡོད་མ་རེད་ཟེར་གི་འདུག་སྐབས་དེ་དུས་ཡིན་པ་ན་ལས་ཀ་རག་ཡ་ལ་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ལས་ཀ་ཆོག་ཏུ་ཡོད་རེད། ཡིན་པ་ཡིན་ནའང་དེང་སང་2025་ལོ་རྒྱ་ནག་གི་ལོ་རེ་རེ་ལ་མཐོ་སློབ་མཐར་ཕྱིན་མཁན་གི་སློབ་མ་ས་ཡ་12་སྐྱེད་སྲིང་བྱེད་ཀྱི་ཡོད་རེད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཡིན་པ་ཡིན་ན་སློབ་མ་དེ་ཚོ་ལ་ལས་ཀ་མ་རག་མཁན་གི་དཀའ་ངལ་ཡ་ཡི་ཅིག་འདུག་ཟེར་གི་འདུག་སློབ་ཕྲུག་གཅིག་ལ་ལས་ཀ་མ་རག་པ་ཡིན་ན་མི་དྲུག་གི་མདུན་ལམ་དེ་འཕྲོ་བརླག་འགྲོ་གི་ཡོད་རེད། རྒྱ་ནག་གི་འཆར་ལྡན་བུ་སྐྱེས་འོག་ནས་གི་སྤུ་གུ་གཅིག་མ་གཏོགས་སྐྱེ་མི་ཆོག་པ་དེ་འདྲ་བཟོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྤུ་གུ་གཅིག་གི་སོ་སོ་གི་པཱ་ལགས་མ་ལགས་དང་དེ་ནས་སྤོ་ལགས་རྨོ་ལགས་བཞི་གསོ་སྐྱོང་བྱེད་དགོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དཀའ་ངལ་ཡ་ཡི་ཅིག་ཡོང་གི་ཡོད་རེད། སྤུ་གུ་གཅིག་སློབ་གྲྭ་འགྲོ་བའི་ཆེད་དུ་རྒྱ་ནག་གི་ད་འབྱོར་ལྡན་ཁྱིམ་ཚང་དེ་ཚོ་ཡིན་པ་ཡིན་ན། ཟླ་བ་རེ་རེ་ལ་རྒྱ་ནག་གི་པེ་ཤ་4000་ལྷག་ཅིག་ཌོ་ལར་550་བཏང་ནས་གི་མཐོ་སློབ་ལ་བཏང་འདུག་བ། གཞུག་ལ་ལས་ཀ་མ་རག་པ་ཡིན་ན་དེ་ནས་མི་དེ་ཚོ་ཚང་མ་གི་དཀའ་ལས་བརྒྱབ་པ་གི་གྲུབ་འབྲས་དེ་འཕྲོ་བརླག་འགྲོ་གི་ཡོད་རེད། སྤྱིར་བཏང་དེང་སང་ཡིན་པ་ཡིན་ན་རྒྱ་ནག་གི་འཛམ་བུ་གླིང་སྒང་ནས་གི་བཟོ་གྲྭ་50་ལྷག་ཙམ་ད་འཛམ་གླིང་སྒང་ནས་གི་ཚན་མཐོའི་ལག་རྩལ། ཚན་མཐོའི་ཚན་རྩལ་དེ་འདྲ་ཡོང་མཁན་གི་ད་རྒྱལ་ཁབ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་མི་མང་ནང་ལོགས་ལ་དེང་སང་ཡིན་པ་ཡིན་ན་དཔལ་འབྱོར་དཀའ་ངལ་ཡ་ཡི་ཅིག་འཕྲད་ཀྱི་འདུག་བ། Leading EV in cars and 5Gs, batteries, solar energies. Now even in the AI, GAI, China become one of the players. ག་རེ་ཟེར་བ་ན་རྒྱ་ནག་མི་མང་ལ་ཅ་ལག་ཉོ་ཡ་གི་པེ་ཤ་གི་སྟོབས་ཤུགས་དེ་མི་འདུག་ཟེར་གི་འདུག་པེ་ཤ་ཡོང་མཁན་དེ་ཚོ་ཡིན་པ་ཡིན་ནའང་སྐྲག་ནས་གི་པེ་ཤ་བསགས་ནས་གི་པེ་ཤ་ལ་བསགས་ཀྱི་ནས་གི་ཅ་ལག་ཉོ་ག་ཉན་གི་མི་འདུག་ཟེར་གི་འདུག་ཅ་ལག་མ་ཉོས་པ་ཡིན་ན་དེ་ནས་ཅ་ལག་བཟོས་པ་དེ་ཚོ་བཙོང་ཐུབ་ཀྱི་ཡོད་མ་རེད། བཙོང་མ་ཐུབ་པ་ཡིན་ན་ཅ་ལག་བཟོ་མཁན་དང་བཙོང་མཁན་གྱི་ཚོང་པ་ཚང་མ་ལ་གྱོང་རག་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན་དེ་ནས་དཔལ་འབྱོར་འཁོར་སྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། དཔལ་འབྱོར་གྱི་ནང་ལོགས་ནས་གི་མི་གཅིག་གི་འགྲོ་སོང་དེ་མི་གཅིག་གི་ཡོང་འབབ་ཆགས་བསྡད་ཡོད་རེད་བ། འགྲོ་སོང་བཏང་མ་ཐུབ་པ་ཡིན་ན་དེ་ནས་ཡོང་འབབ་ཡོད་མ་རེད། ཡོང་འབབ་མ་ཡོད་པ་ཡིན་ན་དེ་ནས་པེ་ཤ་འཁོར་སྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གཞུང་གིས་སོ་སོའི་མི་མང་ལ་གང་ཐུབ་ཐུབ་ཀྱི་སེམས་ཤུགས་སྤར་ནས་གི་ཅ་ལག་ཉོ་བཅུག་གི་འདུག་བ། ཡིན་པ་ཡིན་ནའང་མི་མང་གི་དཔལ་འབྱོར་སྐྱོ་བོ་ཆགས་པའི་དབང་གིས་མི་མང་དེ་ཚོ་བློ་ཁོག་བརླག་ནས་གི་ཅ་ལག་ཉོ་ཐུབ་ཀྱི་མི་འདུག་ཟེར་གི་འདུག་ཉོ་མི་ཐུབ་དགོས་ཡ་གི་རྒྱུ་མཚན་ཁ་ཤས་ཡོད་པའི་ནང་ལོགས་ནས་གི་གཙོ་བོ་གཅིག་དེ་ནད་ཡམས་སྐབས་དེ་ལ་ཡིན་པ་ཡིན་ན་ཚད་མཐོན་པོ་གི་དམ་དྲག་བྱས་ནས་གི་མི་མང་གི་དཔལ་འབྱོར་ཞེ་པོ་ཅིག་ཉམས་རྒུད་བཏང་འདུག་ཟེར་གི་འདུག་གཉིས་པ་དེ་རྒྱ་ནག་གཞུང་གིས་རྒྱ་ནག་གཞུང་གི་ལས་བྱེད་པ་དེ་ཚོས་སྔོན་མ་ནང་བཞིན་དུ་བྱས་ནས་གི་རྒྱས་སྤྲོས་བྱེད་ཡ་དང་ཟ་ཁང་ནང་ལོགས་ལ་འགྲོ་ནས་གི་སྐྱིད་པོ་གཏོང་ཡ། པར་ཊི་གཏོང་ཡ་དེ་ཚོ་ཡིན་པ་ཡིན་ན་སྟངས་འཛིན་བྱེད་འདུག་བ། དེ་འདྲ་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ནས་གི་པེ་ཤ་ཡག་པོ་ཡོང་མཁན་གི་ཕྱོགས་གཏོགས་གཅིག་དང་ཤོག་ཁག་གཅིག་དེ་ལས་བྱེད་པ་དེ་ཚོ་རེད་འདུག་བ། དེ་ཚོས་པེ་ཤ་འགྲོ་སོང་བཏང་མ་བཅུག་པ་ཡིན་ན་དེ་ནས་ཟ་ཁང་དང་ཚོང་ཁང་ད་དེ་ལ་བརྟེན་པ་གི་མི་མང་པོ་ལ་གྱོང་རག་གི་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་དེའི་རྒྱུ་མཚན་གཅིག་རེད་འདུག་བ། རྒྱུ་མཚན་གཞན་པ་གཅིག་དེ་ཁོ་རང་ཚོའི་ས་ཁང་སྒང་ནས་གི་ཁང་པ་གི་ཉོ་ཚོང་སྒང་ནས་གི་གྱོང་གུན་ཞེ་པོ་ཅིག་རག་ཡོད་རེད། ག་རེ་ཟེར་བ་ན་སྐབས་དེ་དུས་རྒྱ་ནག་གི་གཞུང་གིས་ཚོང་པ་ཆེན་པོ་དེ་ཚོ་ལ་བུ་ལོན་གཡར་ཡ་དེ་ལ་དམ་དྲག་དང་སྟངས་འཛིན་བྱས་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་དེ་ཁང་པ་ཉོ་ཚོང་བྱེད་མཁན་མང་པོ་རྐུབ་བརྡབས་འདུག་བ། རྐུབ་རྡབ་ཡ་ལ་ཁག་ཡོད་མ་རེད། ནམ་རྒྱུན་དངུལ་ཁང་ཆེན་པོ་དེ་ཚོས་པེ་ཤ་གཡར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚོང་པ་ཆེན་པོ་དེ་ཚོས་པེ་ཤ་གཡར་ཡ་གཞི་བཞག་སྒང་ནས་གི་ཆ་རྒྱུ་དེ་ནས་གི་ཁང་པ་ཆེན་པོ་དང་ལས་འཆར་རེ་ཆེན་པོ་བཟོ་གི་ཡོད་རེད། ལམ་སང་གཞུང་ངོས་ནས་གི་སྲིད་ཇུས་ལ་འགྱུར་བ་བཏང་ནས་གི་པེ་ཤ་གཡར་ཡ་ལ་དམ་དྲག་བྱས་པ་ཡིན་ན་པེ་ཤ་མ་གཡར་པ་ཡིན་ན་པེ་ཤ་འཁོར་སྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། པེ་ཤ་འཁོར་སྐྱོད་བྱེད་མ་ཐུབ་པ་ཡིན་ན་སྔོན་མ་འགྲོ་སོང་བཏང་པ་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་གི་རྐུབ་རྡབ་རྒྱུ་རེད་བ། རྐུབ་རྡབ་ཡ་ལ་ཁག་ཡོད་མ་རེད། ནམ་རྒྱུན་དངུལ་ཁང་ཆེན་པོ་དེ་ཚོས་པེ་ཤ་གཡར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚོང་པ་ཆེན་པོ་དེ་ཚོས་པེ་ཤ་གཡར་ཡ་གཞི་བཞག་སྒང་ནས་གི་ཆ་རྒྱུ་དེ་ནས་གི་ཁང་པ་ཆེན་པོ་དང་ལས་འཆར་རེ་ཆེན་པོ་བཟོ་གི་ཡོད་རེད། ལམ་སང་གཞུང་ངོས་ནས་གི་སྲིད་ཇུས་ལ་འགྱུར་བ་བཏང་ནས་གི་པེ་ཤ་གཡར་ཡ་ལ་དམ་དྲག་བྱས་པ་ཡིན་ན་པེ་ཤ་མ་གཡར་པ་ཡིན་ན་པེ་ཤ་འཁོར་སྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། པེ་ཤ་འཁོར་སྐྱོད་བྱེད་མ་ཐུབ་པ་ཡིན་ན་སྔོན་མ་འགྲོ་སོང་བཏང་པ་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་གི་རྐུབ་རྡབ་རྒྱུ་རེད་བ། རྒྱུ་མཚན་གཞན་པ་གཅིག་ནི་འཛམ་གླིང་གི་ཚོང་དམག་བརྒྱབ་ནས་གི་རེད་བཞག་དེ་ཙམ་ཙམ་མ་ཚད་རྒྱ་ནག་གི་2020ནས་གི་ལྷག་པར་དུ་ཁོ་རང་ཚོ་ཚོང་པ་ཆེན་པོ་བི་ལི་ཡན་དེ་ཚོ་ཡིན་པ་ཡིན་ན་རྒྱ་ནག་གི་སྟངས་འཛིན་ནས་གི་རྒྱལ་ཁབ་མ་ཡིན་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད་རེད་བ། དེ་ཙམ་ཙམ་མ་ཚད་རྒྱ་ནག་ནང་ལོགས་ནས་གི་ཁང་པ་ཉོས་མ་ཡིན་ན་ས་ཆ་དེ་ལོ་70མ་གཞི་ཡར་གི་མི་འདུག་བ། ལོ་70རྗེས་ནས་གི་ཡང་བསྐྱར་ཡར་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་མི་མང་རྒྱུ་ཆེན་པོ་འདི་ཚོ་རྒྱུ་ཆེན་པོ་ཞེ་པོ་ཅིག་ཆགས་ཐུབ་ཀྱི་མི་འདུག་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་མི་མང་ཡིན་པ་ཡིན་ན་པེ་ཤ་མ་བསགས་པ་ཡིན་ན་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་གི་པེ་ཤ་བསགས་ནས་གི་འགྲོ་སོང་གཏོང་གི་མི་འདུག་ཟེར་གྱི་འདུག་འགྲོ་སོང་མ་གཏོང་པ་ཡིན་ན་དེ་ནས་ཅ་ལག་ཉོ་ཐུབ་ཀྱི་ཡོད་མ་རེད། ཅ་ལག་མ་ཉོས་པ་ཡིན་ན་དེ་ནས་དཔལ་འབྱོར་གྱི་འཁོར་སྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གཞུང་གིས་སོ་སོའི་མི་མང་ལ་རྒྱུ་ནོར་གྱི་བདག་དབང་དང་ས་ཆ་གི་བདག་དབང་དེ་ཚོ་ཤུགས་ཆེ་རུ་སྤྲད་དགོས་ཡ་གི་དུས་ལ་བབ་བསྡད་ཡོད་རེད། དེ་ནས་ལྷག་པར་དུ་རྒྱུ་ནོར་གྱི་བདག་དབང་སྲུང་སྐྱོབ་བྱེད་ཡ་དེ་ཤུགས་ཆེ་རུ་གཏོང་དགོས་ཡོད་རེད། ག་རེ་ཟེར་བ་ཡིན་ན་དེ་འདྲ་མ་བཏང་བ་ཡིན་ན་པེ་ཤ་ཡོང་མཁན་དེ་ཚོ་ཡིན་པ་ཡིན་ནའང་ངས་པེ་ཤ་ཡོད་པ་དེ་འགྲོ་སོང་བཏང་བ་ཡིན་ན་དེ་ནས་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་བསམ་ཡ་དང་། དེ་ནས་ལྷག་པར་དུ་པེ་ཤ་མང་པོ་ཡོད་མཁན་དེ་ཚོས་ད་འདིའི་པེ་ཤ་འདི་ཚོ་ཕྱི་ལོགས་ལ་མ་བཏང་བ་ཡིན་ན་དེ་ནས་མ་འོངས་པ་གཞུང་གིས་ངའི་ལག་པ་ནས་འཕྲོག་འགྲོ་གི་རེད་བསམ་ཡག་གི་དེའི་ཞེད་སྣང་དུ་ཡོད་རེད་བ། དེ་ཚོ་མེད་པ་བཟོ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བཟོ་དགོས་པ་ཡིན་ན་རྒྱ་ནག་གཞུང་གི་ས་ཆ་གི་བདག་དབང་དེ་ཚོ་དང་དབང་ཆ་དེ་ཤོར་གྱི་ཡོད་རེད་བ། ད་མི་མང་ལ་དེ་བགོ་བཤའ་རྒྱག་དང་མི་རྒྱག་དེ་རྒྱ་ནག་གཞུང་ལ་རག་ལས་བསྡད་ཡོད་རེད། དེ་ཙམ་ཞིག་མ་ཟད་འཕྲོད་བསྟེན་གྱི་ལྟ་སྐྱོང་དེ་ཚོ་ཡར་རྒྱས་བཏང་ནས་གི་ནད་པ་ན་བ་ཡིན་ན་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་མེད་པ་བཟོས་བཞག་པ་ཡིན་ན་དེ་ནི་མི་དེ་ཚོ་ཡིན་པ་ཡིན་ན་པེ་ཤ་ཡོད་པ་དེ་འགྲོ་སོང་གཏོང་ཡ་ལ་དཀའ་ངལ་ཡོད་ཀྱི་ཡོད་མ་རེད། འགྲོ་སོང་བཏང་པ་ཡིན་ན་དེ་ནི་མི་གཅིག་གི་འགྲོ་སོང་དེ་མི་གཅིག་གི་ཡོང་འབབ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་གི་དཔལ་འབྱོར་འཁོར་སྐྱོད་བྱས་ནས་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། དཔལ་འབྱོར་ཡར་རྒྱས་མི་འགྲོ་ཡག་གི་སྡུག་ཤོས་དེ་པེ་ཤ་ཡོད་པ་དེ་བསགས་ནས་བེད་སྤྱོད་མ་བཏང་ནས་བཞག་བཞག་པ་ཡིན་ན་དེ་ནི་དེ་དཔལ་འབྱོར་གྱི་ད་གྱོང་གུད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད།